ཨོ་ག་ཅི་ཡོད། ཚོང་བཏང་གི་ཡོད། ཨོ་དེ་ཚོང་བཏང་ས་དེ་སེམས་ཅན་དེ་མིང་ག་རེ། ཧ་གོ་མེད། ཧ་གོ་མེད། ཕར་ལྟ་ན་ག་རེ་འདྲ་བོ་འདུག་ལ་ཡིན། ལ་ཡིན་ལབ་ན་བོད་སྐད་ག་རེ། སེང་གེ། སེང་གེ་འདྲ་བོ་འདུག་ཨེ། ཨ་ཁྱེད་ཚང་མགོ་དེ་ལ་རྣ་མཆོག་དེ་ལ་ལྟ་ན་སེང་གེ་འདྲ་བོ་འདུག་རི་བོང་འདྲ་བོ་འདུག་རི་བོང་། རི་བོང་འདྲ་བོ་འདྲ་འདུག་ར། ཡིན་ན་ཡང་། རི་བོང་ལས་ཆེ་བ་འདུག་གས། འདུག་ཨོ། ཁྱོད་ཀྱི་འདི། ཕོ་ཁོ་མོན་རེད། ཕོ་ཁོ་མོན་མཛོ་རེད་དེ་མིང་ལ། རེད། འདི་ཆུང་ཆུང་དེ་ཚོ་སྒོར་སྒོར། ཆུང་ཆུང་སྒོར་སྒོར་དེ་ཚོ་ཕོ་ཁོ་མོན་རེད། འདི་ཕོ་ཁོ་མོན་མ་རེད། རེད་པས། ལོ་གཉིས་རེད། ཕྱི་ལོགས་ལ་ཐིག་འཐེན་འདུག་ཨ་ཅོ་ཐིག་རི་མོ་ཕྱི་ལོགས་དེ་ཚོན་མདོག་དེ་ག་རེ་རེད་མིང་། ཐིག་དམར་པོ། ཨོ། ཕྱི་ལོགས་ཀྱི་རི་མོ་དེ་དམར་པོ་བྱས། དེ་ནས་རྣ་མཆོག་ནང་ཚོན་མདོག་དེ་མིང་ག་རེ་རེད། གོལ་ཌེན། ལ། གསེར། གསེར་མདོག་གསེར་མདོག་འདྲ་བོ་ཅང་མི་འདུག་ད། གསེར་མདོག་ང་ལྟ་ན་གསེར་མདོག་ང་ལྟ་ན་གསེར་མདོག་འདྲ་བོ་འདུག་ཨོ། གསེར་མདོག་ལབ་ན་ཡང་ཚོན་ཁྲ་ལྗང་ཁུ་རེད། ཨ་ལས་ལྗང་ཁུ། ལའོ། བུ་མོའི་ཚོན་མདོག་ག་འདྲ་བཏང་ཡོད་ཧོ། ཨ་མ་ལོ། ཨ་ཅག་དང་རྟ་དང་ཚང་མ་ཚོན་མདོག་ལྗང་ཁུ་ལྗང་ལྗང་རེད་འདུག་ཨ། ཡིན་ནི་ཁྱེད་དང་ཀུ་ཤུ་དང་མེ་ཏོག་ཡིན་འདི་ལོ་མ། ཨོ། མེ་ཏོག་ཡང་ལྗང་ཁུ། ཨོ། དེ་ནས་མངར་ཟས་དེ་ཚོ་ཡང་ལྗང་ཁུ། མེ་ཏོག་ཁ་ཤས་གཅིག་དེ་རེད་འདུག་ཨ། སིང་ཇ། སིང་ཇ་རེད་འདུག་ཨ། རྟ་དེ་བདེ་ཐང་ཁྱད་མཚར་ཅིག་བསྡད་མི་འདུག་ཨེ། ཕྱི་ལངས་པ་ནང་བཞིན། ཕྱི་གི་ཨུ་ཚུགས་བཅའ་ནས་བསྡད་ཀྱི་རེད་བ། རེད་མ་རེད། ཨ་ཅག་དེ་གིས་རྟ་ལ་ག་རེ་སྤྲད་ཀྱི་འདུག་ཀུ་ཤུ། ཀུ་ཤུ། རྟ་གིས་ཀུ་ཤུ་ཟ་གི་རེད་པས། མ་རེད། ཟ་གི་མ་རེད། མ་རེད། རྩྭ། རྟ་གིས་རྩྭ་ཟ་གི་རེད། ཨོ། ཀུ་ཤུ་སུས་ཟ་གི་རེད། མི། མི་གིས་ཀུ་ཤུ་ཟ་གི་རེད། ཨ་ཅག་འདི་ག་རེ་རེད། འདི་རི་མོ་འདི་ག་རེ་རེད། ཤེས་མ་སོང་། འདི་ནང་ལ་ཤིང་ཏོག་འདྲ་མ་འདྲ་མི་འདུག་ཨེ། མི་འདུག་མི་འདུག་ཨེ། བླུགས་ས། ཤིང་ཏོག་བླུགས་ས་རེད། ཨོ། ཤིང་ཏོག་བླུགས་ས་སྙིང་རྗེ་པོ་ཞིག་འདུག་ཨ། ནམ་རྒྱུན་ཚོན་གཏོང་དུས་ཙམ་པ་ཨ་ནི་ཤོག་ངོས་གཅིག་ལ་ཡོད་པའི་ཅ་ལག་ཚང་མ་ལ་ཚོན་མདོག་གཅིག་བཏང་དགོས་རེད་པས། ཡང་ན་ཚོན་མདོག་འདྲ་མི་འདྲ་གཏོང་དགོས་རེད། འདྲ་མི་འདྲ། ག་རེ་བྱས་ནས་འདྲ་མི་འདྲ་གཏོང་དགོས་རེད། སྙིང་རྗེ་མོ་འདུག་ད། སྙིང་རྗེ་མོ་ཆགས་རེད་བ། ཨོ། ལམ་པ་བཏང་ཤོག་ཨ། དམར་པོ་གོ། ཁྱེད་རང་ཚོ་དམར་པོ་བཏང་གི་ཡིན་པས། ཕྱི་ལོགས་མཐའ་ཚང་མ་དམར་པོ་རེད་འདུག་དེ་ནི་དམར་པོ་བཏང་པས་ན་ལེན་པོ་རང་ཡོད་ན། ལ། ལ་ག་རེ་ལ་ཡིན། ད་ལྟ་ཚོན་གཏོང་གི་མེད། རྗེས་ནས་གཏོང་གི་ཡིན་ལ་ཡིན་པས། ཨོ། སྨྱུ་གུ་དེ་ཁ་གཅོད་སྐོར་རྒྱབ་མི་འདུག་ཨ། དེ་སྨྱུ་གུ་ཁ་གཅོད་མ་བརྒྱབ་ན་ཚོན་སྐམ་འགྲོ་གི་རེད། རེད་མ་རེད། ཞི་འདུག་འདོད། ལ། ཨོ། ག་རེ་པར་རྒྱག་གི། པར་རྒྱག་གི། ང་རི་མོ་བྲིས་ཚར་དུས་ཨ་ནི་ང་ཆུ་ཅིག་ཟ་ལ་འགྲོ། ཆུ་ཅིག་ཟ་འགྲོ་གི། ཆུ་ཅིག་ནི་ག་ཅི། གང་ག་ལེན། གང་ག་ལེན་ཆུ་ཅིག་ཟ་འགྲོ་ཡིན་པས། ཨོ། ཁྱོད་རང་ཆུ་ཅིག་ཤེས་ཀྱི་ཡོད་པས། ཡོད། ཨོ། ག་དུས་སྦྱངས་ཡིན། ཨ་མ། ཁྱོད་རང་གིས་ཡང་ཆུ་ཅིག་དང་། ལགས་སོ་ལགས་སོ། ཡ་ཡ། དེ་མ་བླུགས་ཐུབ་ཀྱི་མི་འདུག་ཨེ། སྟོན་དང་ཨ་མས་ཡག་པོ་ཅིག་བླུགས། ཨོ། དེ་འདྲས་བྱས་ན་ག་བ་འཛུལ་གི་རེད་ནི། དེ་ནོར་འདུག་ཨ་དེ། ཉ། གཅིག་སྟོན་དགོས་གཅིག་སྟོན་དགོས། ལ། ཨོ་སྟོན་དང་། དེ་འདྲས་ཅི་ར། ལ་འོ། ནི། ཨོ། ནི། དེ་འདྲས། ནི། དེ་ནི་མ་རེད། དེ་ནི་ག་འདྲས་རེད། ཁྱོད་རང་ནོར་ཟེར། ཨ་འདི་དེ་ལ། འདི་དེ་ལ་མ་རེད། ག་བ་ཡོང་གི་ར། དེ་ནི། ཨ་རེ་དེ་དེ་ལ། འདི་དེ་ལ་མ་རེད། དེ་སྐུ་ད། ཀུན་དགའ་སྦྱིན་ད། ཀུན་དགའ་གྲོང་ཆོག་གི་ཀླད་པ་དཀྲུག་གི་འདུག་ཀླད་པ། ཀླད་པ་དཀྲུག་ལབ་ན་ག་རེ་རེད་ཀུན་དགའ་གྲོང་ཆོག་བསམ་མནོ་བཏང་བྱས་ལས་ཀ་བྱེད་དགོས་ར། རེད་མ་རེད། ཡིན་ནའི་ལས་འདི་ག་ཚོད་མོ་ག་ཚོད་བྱས་ནའི་ལས། ཏག་ཏག་འགྲིག་གི་རེད་པས། ཨོ་ཨ་ནི། འདི་དེ་འདྲ་མ་རེད། དེ་ག་རེ། ཉེན་རྟོག་པ་ཝི་ཝི་ལབ་ཀྱི་འདུག་དེ་འདྲ་བོ་འདུག་ད་ཚི། ཨོ། ཨོ། ཡ། ད་སྨྱུ་གུ་ཁ་གཅོད་ཕར་རྒྱབ། ཡ། ཨ་ཅག་ནག་པོ་བྲིས་ཚར་ཟེར། ད་ག་ཅི་ནས་ཚོན་མདོག་མ་འདྲ་མ་འདྲ་བཏང་ཡ་རྒྱུ་མཚན་ག་རེ་རེད། ཨེ་ནི་དེ་འདྲ་བོ་ཆགས་ཀྱི་རེད། ཨོ། ཚོན་མདོག་གཅིག་གཅིག་པོ་མ་ཞུ་མ་བཏང་སོང་ན། དེ་འདྲ་བོ་ཆགས་ཀྱི་མ་རེད། ཨ་ལེ་ལེ་ལེ། དེ་འདྲའི་སོང་ཙང་ཁྱེད་རང་ཚོན་མདོག་འདྲ་མ་འདྲ་གཏོང་གི་ཡོད་པས། ཡོད། ཨོ། ཚོན་མདོག་ཁྲ་ཁྲ་པ་ཁྲ་དེ་འདྲ་རེད་པས། རེད། ཨོ། ཁྱེད་རང་ཚོན་གཏོང་ཡ་ལ་དགའ་བོ་ཡོད། ཡོད། ག་ཅི་ནས་ཚོན་གཏོང་ཡ་དགའ་བོ་ཡོད། ལ། སྐྱིད་པོ་འདུག་ཚོན་གཏོང་། ལ་ཚོན་རྫོགས་འགྲོ་རེད་པས། ད་ག་རེ། མ་རེད་མ་རེད། དེ་འདྲ་ཅི་ནས་བཞག་ན། ཅི་ཡང་ཅི་ཡང་སྐམ་འགྲོ་གི་མི་འདུག་འདི་ཁ་གཅོད་དགོས་མི་འདུག་ཡིན་ན་འགྲིག་གི་འདུག་ཨོ། སྨྱུ་གུ་ཁ་གཅོད། ལགས་སོ། ཨོ། ད། འོ་འདུག་སྨྱུ་གུ་འདི་ཁ་གཅོད་མི་འདུག་གས། མི་འདུག་ད་སྨྱུ་གུ་ཁ་གཅོད་མེད་ན་ག་ལེ་ག་ལེ་སྐམ་འགྲོ་གི་རེད་ད། སྨྱུ་གུ་ཁ་བརྒྱབ་ན། སྨྱུ་གུ་ཁ་བརྒྱབ་སོང་ན་དེ་ནི། ཨོ་སྨྱུ་གུ་ཁ་སྣག་ཚ་སྐམ་འགྲོ་གི་མ་ར། སྨྱུ་གུ་ཁ་གཅོད་མ་བརྒྱབ་སོང་ན། དེ་ནི་སྣག་ཚ་ག་ལེ་ག་ལེ་སྐམ་འགྲོ་གི་ར། ཨ་ནི་སྣག་ཚ་སྐམ་སོང་ན། ཚོན་གཏོང་ཡ་ཡོད་རེད་པས། འདི་དེ་ལ་མ་རེད་འདི་དེ་ལ། ཨ་ལས་ཁོ། ཚང་མ་ཁ་གཅོད་གཅིག་རེད་འདུག་ཡང་ན་མེད་ན་ཁ་གཅོད་གཅིག་སྨྱུ་གུ་འདྲ་མ་འདྲ་ལ་ཁ་གཅོད་ཁ་འགྲིག་གི་འདུག་འདྲ་མི་འདྲ། འདྲ་མི་འདྲ་འགྲིག་གི་འདུག་ཚང་མ་ཚད་གཞི་གཅིག་པ་རེད་དེ་ཆེ་ཆུང་། འདུག་ད་ཁྱོད་ཀྱིས་ཚོན་བཏང་བའི་གི་ཚོན་བཏང་ཕྱོགས་དེ་ཚོ་གཅིག་སྟོན་དང་ཨ་མ་ལ། འགྲེལ་བཤད་རྒྱབ་བྱས། སྟོན་དང་འདི་ནང་ནས་ཚོན་ག་རེ་ག་རེ་བཏང་ཡོད་གཅིག་སྟོན་དང་། འདི་ཚོན་འདི་ཁྱེད་རང་བཏང་རེད་དང་པོ་ནས་བཏང་བཞག་འདུག་ང་། ཚོན། འདི་ཁྱེད་རང་ཚོན་བཏང་མེད་པ། དང་པོ་ནས་བཏང་ཡོད་པ། འདི་ཡི་གེ་འདི་ཚོན་ཁྱེད་རང་བཏང་པས། ལ། འདི་ནག་པོ་འདི་འདི་འདུག་ཡིན་ནའང་འདི་ནག་པོ་འདི་འདི་ཁོ་རང་གི་འདི་འདུག་ཡིན་ནའང་ང་གི་འདི་འདི་ཡིན། དམར་པོ་འདི་ག་བ་ག་བ་ཁྱོད་རང་བཏང་ཡོད་མ་རེད། ཁྱོད་རང་འཁྲུག་རེད་ད། ཁྱོད་རང་བཏང་པ་དེ་ཚོ་ག་བ་འདུག་ལྟ་ད། འདི་ཁྱེད་རང་གི་བཏང་རེད། དེ་ཡང་ཁྱོད་རང་བཏང་ཡོད་ས་མ་རེད་ད། ཕྱི་ལོགས་འདི་ཚོན་མདོག་དེ་དང་འདི་ཐིག་དེ་མ་གཏོགས་དངོས་གནས་ཀྱི་དམར་པོ་དང་། སྔོན་པོ་དེ་ཁྱོད་རང་གི་བཏང་ཡོད་ས་མ་རེད་དེ། ཡི་གེ་བཏང་འདུག་ཨ། ཁྱེད་རང་འཁྲུག་རེད་འཁྲུག་འོ་ཡ་དེ། ཁྱོད་རང་བཏང་ཡིན་བསམ་སེམས་ཀྱིས་བཏང་ཡིན་བསམ་རེད་མ་གཏོགས་བཏང་ཡོད་མ་རེད་དེ། དང་པོ་ནས་མི་ཁོ་རང་གི་ཚོན་མདོག་དེ་ཚོ་ཆ་ཚང་ཁོ་རང་ཚོ་དང་པོ་ནས་བཏང་བཞག་འདུག་ཨ། རྒྱབ་ལོགས་ཀྱི་ཁོར་ཡུག་དང་དེ་ཁང་པ་དང་དེ་ཡི་གེ་དང་དེ་ཚོ་ཡིན་ན་སོ་སོ་ལ་གཏོང་ཡ་བཞག་འདུག་ཨ། དེ་ཁྱེད་རང་ཡིན་གྱི་རེད། ཡང་མིན་ན་ཨ་ཕ་ཡིན་ན་སུ་ཡིན་ན་གཅིག་གིས་བཏང་ཡོད་ཀྱི་རེད། ད་ལྟ་ད། བུ་མོ་ཡིན་ས་རེད། བུ་མོ་ང་ཚོ་ནང་གི་ཆོག་གི་མ་རེད། རེད་པས། ཨ་ཕ་དང་ཁྱེད་རང་གཉིས་བྱས་ན་གལ་ཡོད་མ་རེད། ཨོ་ཡ་ཡ་ཧོ། དེ་ནས་དེ། ཚོན་མདོག་དེ་ཚོ་དང་པོ་ཁོ་རང་འདི་སྡོམ་ན་མི་འདི་ཁོ་རང་ཡིན་པ་ཡིན་ན་གཅིག་ག་ཡིན། ཨ་བུ་འདི་ཆོག་གི་ཡིན་ན་ཡིན་ན། ཡིན་ན་ཡིན་ན་ཧ་གོ་གི་མ་རེད། ཨ་བིང་ཚོན་གཏོང་ཤེས་ཀྱི་མ་རེད། མ་རེད། ཨོ། སི་ལ་འགྲོ་གི་རེད། ཨོ། ཨོ། འདི་མོ་ཊ་དེ་སུས་བྲིས་རེད། ང་། ཨ་མ། མོ་ཊ་དེ་འདྲའི་ཆེན་པོ་ཞིག་འདི་ནང་མི་ག་ཚོད་ཤོང་གི་རེད། མོ་ཊ་ཆེན་པོ་མ་རེད། མོ་ཊ་འབྲིང་པོ། ཨ་ལེ། མི་10་ཤོང་གི་རེད། མི་10་ཤོང་གི་རེད་བ། ཨོ་ཡ་ཡ། ད་འདི་ཡིག་འདི་སྙིང་འདི་སུས་བྲིས་རེད། ང་། ཁྱེད་རང་བྲིས་ཡིན་པས། ཨོ་སྙིང་ལ་དགའ་བོ་ཡོད། མི་འདུག་ག་ལ། ཨེག་སི་བྲིས། མི་འདུག་ག་འདུག་ག་རེད། ཨེ་ནི་ཨེག་སི་བྲིས། ཨེག་སི་བཟོ་དུས་ནོར་རྟགས་རེད་ཨ། ར། ཨེ་ནི་སི་པའི་ཌར་མེན་དེ་ཚོ་ཐིང་ཐིང་ག་ཅི་ལ་སི་པའི་ཌར་མེན་དེ་ཚོ་མི་ཡག་ག་རེད། ཨོ་ལགས་སོ། ང་གི་འདི་འདི། ཨོ་འདི་རི་མོ་འདི་སྒང་ལ་བཙག་ཏོ་རྒྱབ་བྱས་བྲིས་ར། རེད་མ། འདི་སྨྱུ་གུ་ནག་པོ་འདི་གི་རྒྱབ་ལྗོངས་འདི་བྲིས་ཡིན་པས། ཁྱོད་རང་ཚོན་བཏང་ཡིན་པས། ཨོ། འདི་འདི་འདི། དཔེ་ཡག་པོ་བཏང་ཤག་ལོ། ད་ ཡིན་ན། Gray. འདི་མི་དེ་མིང་ག་རེ་ཟེར། Doctor Octopus. Doctor Octopus ལ་རེད། ཁོ་མི་གློག་བརྙན་ནང་ལ་མི་ཡག་ག་འཁྲབ་མཁན་རེད། སྡུག་ག་འཁྲབ་མཁན་རེད། སྡུག་ག་འཁྲབ་མཁན། སྡུག་ག་འཁྲབ་མཁན་རེད། དེ་ཨ་ཅག་དེ་མིང་དེ་ག་རེ་ཟེར། ལགས་སོ་ཐུགས་རྗེ་གནང་། དེ་དེ་བཞག་དེ་བུ་མོ་དེ་མིང་ག་རེ། དེ་བུ་མོ་དེ། ཨ་མ། ཁོ་ལ་སྙིང་ཆུང་ཆུང་དེ་ཨ་ཅག་ལ་སྙིང་ཆུང་ཆུང་དེ། ཏེས་ཀོ་ཏེས་ཀོ་ཨ་མ་ནུ་མ། དེ་དུམ་ན་མིང་ཧ་གོ་གི་མེད། དེ་ཨ་ཅག་དེ་མིང་ཤེས་ཀྱི་མ་རེད་པ་ཅོ་གི། མེད། ཨོ། ལགས་སོ། ཨ་ནི་དེ་རྗེས་ལ་ག་རེ་འདུག་དེ་རྗེས་ལ་ག་རེ་འདུག་འོ་ཡ། ད་དེ་ཚོ་དེ་ནས་བྱས་ནས་ག་ལེ་ག་ལེ་ག་བྱེད་ཡ་འདུག་སོ་སོས་ཚོན་གཏོང་ཡ་རེད་དོ། རེད་མ་རེད། ཨ་ལས་ཁྱེད་རང་གི་མི་ཡག་ག་འཁྲབ་མཁན་དོམ་ནག་མི་དང་ཁོ་ཚོའི་གི་རུ་ཁག་དེ་གལ་སྲིད་མི་སྣ་དེ་ཚོ་ཡོད་ན། དོམ་ནག་མི་མཉམ་དུ། ཨོ་ཁོ་ཚོ་གི་གྲོགས་པོ་དེ་ཚོ་ཡོད་ན་ཁྱོད་ཀྱི་སྙིང་རྗེ་གོ་རེད་བ། ཨ་ལས་འདི་ནོར་བདག་དེ་རེད་བ། མི་སྡུག་ག་མི་སྡུག་ག་མི་སྡུག་ག་ཚང་མ་མཉམ་དུ་བསྡད་ཀྱི་རེད། ཨ་ནི་མི་ཡག་ག་མི་ཡག་ག་ཁོང་ཚོ་ཚང་མ་མཉམ་དུ་བསྡད་ཀྱི་རེད། རེད། ཨོ། མི་ཡག་པོ་མི་ཡག་པོ་དོམ་ནག་མི་འདྲ་མི་འདྲ་ཡོད་རེད། རེད། དེ་རེད། དེ་འདི་རི་མོ་དེ་སུས་བྲིས་སོང་ཕྱི་ལོགས་དེ། སྙིང་རྗེ་ལ། ཁྱེད་རང་བྲིས་ཡིན་པས། འདི་ག་རེ་རེད། འདི་ཐེངས་འདི་དཔེ་ཡག་པོ་བྲིས་འདུག་འདུག་དཔེ་དེ་སྐོར་ཀྱོག་ཀྱོག་ཆགས་མི་འདུག་དཔེ་ཡག་པོ་བྲིས་ཤག་འདི་བུ་མོ་དེ་ཚོན་དེ་སུས་བཏང་རེད། ལའོ། འདི་མོ་དེ་འདི་རྡོ་སྒང་ལ་འགྲོ་གི་ཡོད་རེད། ཨ་ལས་འདི་མོ་ཊ་ཡིན་པའི་སྐད་ཆ་རེད། འདི་ཆིབས་བསྒྱུར་རླངས་འཁོར་རེད། ང་སློབ་གྲྭ་ནང་ནས་སློབ་གྲྭ་ནང་ནས་མིའུ་ཟི་ཡམ་ནང་ལ་འགྲོ་དུས། མིའུ་ཟི་ཡམ་ལབ་ན་ག་རེ། འགྲེམས་སྟོན་ཁང་ལ་འགྲོ་དུས་བཱས་ཆེན་པོ་གཅིག་འདུག་བཱས་དངོས་གནས་དངོས་གནས་འདུག་ཡིན་ན་འདི་ལ་འདི་ཆེ་གི་འདུག་ཡིན་ན་འདི་བཱས་དེ་ལ་སིཊ་བེལ་འདུག་དེ་ལ། ག་རེ་རེད། སིཊ་བེལ་ལ་བོད་སྐད་ག་རེ། དེ་ལ་གོན་ཡ་འདུག་དེ་ལ། དེ་ག་རེ་བོད། ཅོག་ཐག་ཡོན་ཡོན་ཅོག་བཱས་འདི་འདུག་བཱས་ལ་བོད་སྐད་ག་རེ། ཆིབས་བསྒྱུར་རླངས་འཁོར་ཆེན་པོ་གཅིག་འདུག་ཡིན་ན་ཅོག་ཐག་འདུག་དངོས་གནས་དངོས་གནས་བཱས་དངོས་གནས་ཆིབས་བསྒྱུར་རླངས་འཁོར་ལ་ཅོག་ཐག་ཡོད་མ་རེད། ཡིན་ན་འདི་ལ་ཅོག་ཐག་འདུག་ཁྱེད་ཚ་ག་རེ་ཡིན་ན། ཧ་གོ་མ་སོང་། དེ་ནས་ཁྱོད་ཀྱི་འདི་སྤྱི་སྤྱོད་རླངས་འཁོར་འདི་ལ་ཅོག་ཐག་ཡོད་པ་ཡིན་བསམ་གྱི་ཡོད། ཅོག་ཐག་མེད་པ་དེ་ཡིན་བསམ་གྱི་ཡོད། ཅོག་ཐག་ཡོད། ཨོ། ཨ་ཅག་འདི་ག་ཅི་བར་ད་ད་གནམ་ལ་འཕུར་གྱི་ཡོད་རེད་ཡ་ས་ལ་བསྡད་ཡོད་རེད། མཆོང་ཡོད་རེད། མ་རེད། ཐག་པ་རེད། ནི་དེ་རྗེས་ལ། དོམ་ནག་དེ་ཚོ་crawling བྱེད་ཀྱི་རེད། འཕུར་ཡ་ཡོད་རེད། ཨ་ཅག་འཕུར་ཡ་ཡོད་རེད། དེ་འདྲའི་ལ་གི་ཡོད་རེད། ཨོ་ཡ་ཡ་ཡ། ཨ་ཅག་དེ་འཕུར་ཡ་ཡོད་རེད་ས་མཚམས་མཚམས་ལ་ཡོད་རེད། ཡོད་རེད། རེད། རེད། དེ་ནས་འཕུར་དུས་ཙམ་པ་ཨ་ཅག་ལ་གཤོག་པ་ཡོད་རེད་ཡ། ག་འདྲས་འཕུར་དགོས་རེད། ག་རེ་བེད་སྤྱོད་བཏང་ན་འཕུར་དགོས་རེད། དོམ་ནག་ཐག་པ་wing ཡོད་རེད། དེ་འདྲའི་དེ་གི་རེད། དེ་འདྲའི་དེ་འདྲའི་གཤོག་པ་ཤོར་གི་མ་རེད། ག་ཅི་ལ་གོ་འདི་གཤོག་པ་འདི་ཤོར་གི་མ་རེད། གཤོག་པ་དེ་བརྡབ་གི་མ་རེད། རླུང་གིས་འཁྱེར་འགྲོ་གི་རེད། ཨ་ལེ་ལེ། གཤོག་པ་དེ། ས་ལ་གཤོག་པ་དེ་འདྲ་ཅིག་དགོས་རེད། གཤོག་པ་བརྡབ་ནས་འཕུར་གི་རེད་ཨ། གཤོག་པ་བརྡབ་གིན་བརྡབ་གིན་ཡིན་ན་ཡང་ཁོ་ཚོ་ལ་གཤོག་པ་བརྡབ་གི་མ་རེད་ཟེར་བ། ཨོ་དེ་ད་ཁོ་ག་ཅི་གོ་རེད་དེ། ཁང་པ་ཐོག་བརྩེགས་ཕར་ཕྱོགས་ནས་ཁང་པ་ཐོག་བརྩེགས་ཚུར་ཕྱོགས་ལ་ཁོ་ག་ཅི་གོ་རེད། ཐག་པ། དོམ་ནག་གི་སྐུད་པ་དེ་བཏང་ནི་དེ་ཁོ་ཁང་པ་ཕྱོགས་གཅིག་ནས་ཕྱོགས་གཞན་དག་ལ་ཨ་ནི་མཆོང་འགྲོ་གི་ཡོད་རེད། དེ་ཚོན་བཏང་ཚར་མི་འདུག་བ། ག་ཅི་བཏང་ཚར་ཡོད་མ་རེད། བཏང་ཚར་དེ་བཏང་ཚར་ཡིན། རྗེས་ལ་ག་ལེ་ག་ལེ་གཏོང་གི་ཡིན་པས། ཨོ་ཡ་ད་དེ་དོམ་ནག་མི་དེ་གཡེང་ཚ་བོ་ཞེ་པོ་འདུག་ཨ། གཟུགས་པོ་བདེ་བོ་ཞེ་པོ་འདུག་ར། དེ་མི་སྡུག་ག་རེད། མི་སྡུག་ག་རེད་བ། དེ་Doctor Octopus། ཨོ་ཀེ་དེ་ཁྱོད་ཚོན་མདོག་དེ་ཟིང་ཚ་བོ་བཏང་འདུག་ཨ། དེ་མི་ཡག་ག་རེད། དེ་དོམ་ནག་མི་དེ་མིང་ག་རེ་རེད། I am Spider། ཨོ། ག་རེ། ང་གི་དེ་ལ་བྲིས་དེ་ཡིན། ཡིན་ན་ཁོ་མ་ང་གི་དེ་ལ་བྲིས་དེ་ཡིན་དེ་ཡིན་ན། ཁྱེད་རང་གི་ཁ་ལག་ས་སླེབས་སོང་། ཨོ། ང་འདི་ཡ་ར་མ་སོང་། ཨོ་ད་རྗེས་མ་ཁྱོད་ཀྱིས་བཏང་ཤོག་ཨ། ཡ་ལ། ད་དེ་ཚོ་ཏོག་ཙམ་རྙོག་དྲ་ཚ་རུ་ཚ་རུ་འགྲོ་གི་འདུག་ད་དེ། ཚོན་གཏོང་ཡ་དེ་ཚོ་རྙོག་དྲ་ཚ་རུ་ཚ་རུ་འགྲོ་གི་འདུག་ར། དང་པོ། ཏོག་ཙམ་དཀའ་ལས་ཁག་རུ་འགྲོ་གི་མི་འདུག་ཨེ། མི་འདུག་ང་དེ་མགྱོགས་པོ་བྱེད་ཐུབ་ཀྱི་ཡོད། ཨོ་ད་དེ་ མི་འདུག་ག་རེ། དེ་མིང་ག་རེ་ཞེ་ན་ཚ་ལ། དེ་མི་དེ་ཞེ་ན་ཚ་བོ་ཞིག་འདུག་ད། ལེ་ལེ་ཀོའི་ཕི་ས་རེད། ཨ་ལེ་ལེ། དེ་གཙང་པ་ག་རེ་རེད། ང་དེ་ཧ་གོ་གི་མེད། དེ་ཧ་གོ་མེད་པས། ད་འདི་ཚོ་ག་རེ་རེད། ཡིན་ན་རྔ་མ་དཔེ་རིང་པོ་འདུག་ཨོ་དེ་ཚོ་ག་རེ་རེད། དེ་རྩེ་རྣོ་རྣོ་དེ་ཚོ་ག་རེ། སྦར་མོ། སྦར་མོ་རེད་ཨ། ཨོ་སྦར་མོ་ག་འདྲ་རྣོ་པོ་འདུག་རེད་ཨ། Black Panther ལ་སྦར་མོ་ཡོད་རེད། ང་ Black Panther དགའ་བོ་ཡོད། ག་དེ་ནས་ལབ་དགོས་ཁོ་ཚོ་ཞི་མི་རེད། ཞི་མི་ནག་པོ། ཨོ། Black ལབ་ན་ནག་པོ་རེད། རེད། ད་དེ་ཨ་ཅག་དེ་ཚོན་མདོག་སུས་བཏང་རེད། ང་། ཁྱོད་རང་གིས་བཏང་རེད་པས། ཨ་འདི་ངན་པ་དཔེ་བཏང་ཤག་ད་དེ་ཚོན་ངན་པ་ཚོན་མདོག་དེ་ནོར་སོང་ཡིན་ན་ཅིག་ཅར་སོང་ཡིན་ད། ཨ་ལེ་ཐང་དངོས་གནས་བྱས་ན་དེ་འདྲས་མ་རེད་པས། མ་རེད། ཨོ། འདི་vulture རེད། Vulture ལབ་ན་བོད་སྐད་ག་རེ། Vulture དེ། བྱ་རྒོད་མ་རེད། རེད་མ་རེད། Vulture བྱ་རྒོད་ཡིན་པས། རེད་རེད་རེད། Vulture ཟེར་ན་བྱ་རྒོད་རེད། Vulture དོམ་ན་མི་མཉམ་དུ་ཁྲག་གི་རེད། ཁོ་སྐེ་དཔེ་ཆེན་པོ་ཡོད་རེད། རེད། ཨོ། ཡིན་ན་vulture དངོས་གནས་ལ་ཡོད་མ་རེད། ཨོ། བྱ་རྒོད་དངོས་གནས་ལ་དེ་འདྲའི་ཡོད་མ་རེད་ཟེར་བ། ཨོ། ད་ཁོས་ག་བྱེད་དགོས་རེད་དེ། ལག་པ་གཉིས་ཀ་ནི་ག་བྱེད་དགོས་རེད། ཐག་པ་ལོས། ཐག་པ་ལོས། ཨོ། ཐག་པ་ལོས་དགོས་རེད་བ། ད། ང་འདི་ཐེངས་འདི་དེ་འདྲའི། ཨོ། དེ་འདྲའི་རེད་འདུག་ཨོ། སྙིང་རྗེ་མོ་བྲིས་ཤག་ད་འདི་ཡིན་ན་ནག་པོ་ཏོག་ཙམ་ཅིག་མིན་མི་འདུག་མི་དེ་ལ་ཁ་དང་མིག་དང་དེ་ཚོ་ཅི་ཡོད་ས་མ་རེད་ད། ཞེ་ན། འདི་དོམ་ན་མི་འདུག་ག་རེད། ཡིན་ན་ཁོ་ནག་པོ་ནག་རྐྱང་རེད། རེད། དོམ་ན་མི་འདི་slime རེད། ཨ། Slime། འདི་དོམ་ན་མི་འདི་slime རེད། དོམ་ན་མི་གཞན་པ་slime ཅིག་ཡོད་རེད། དམར་པོ་རེད། དམར་པོ་དམར་རྐྱང་རེད། ཡ་ཡ། ཡིན་ན་མིག་དེ་ཚོ་དམར། མིག་དེ་ཚོ་ནག་པོ་རེད། ཨ་ལེ་མིག་ནག་པོ་ཁོ་དོམ་ན་མི་དེ་ཨ། མ་རེད། འདི་ནག་པོ་ནག་རྐྱང་རེད། གཞན་པ་དེ་དམར་པོ་དམར་རྐྱང་རེད། ཨ། ཡིན་ནའི་མིག་དེ་ཚོ་ནག་པོ་རེད། འདི་དོམ་ན་མི་དེ་ཐག་པ་དེ་ཟིན་ནས་ཨ་ནི་དེ་འདྲ་བྱེད་འདུག་རེད། ཐག་པ་ལོས་འདུག་དེ་འདྲ་ཟིན་ནས་ཐག་པ་ལོས་འདུག་ཨ་ནི་དེ་ང་ནི་ཨ་ནི། དེ་འདྲ་བྱེད་ཀྱི་རེད། དེ་འདྲ། དེ་འདྲ། དེ་འདྲ་བྱེད་ཀྱི་རེད། ད་དེ་དངོས་གནས་དེ་ཚོ་དངོས་གནས་ཡོད་རེད། འཁྲབ་བཞག་རྒྱུ་རེད། རི་མོ་བྲིས་བཞག་རྒྱུ་རེད། རི་མོ་བྲིས། ཡིན་ན་ཁ་ཤས་ཁ་ཤས་གློག་བརྙན་རེད། ཨོ་ཁ་ཤས་གློག་བརྙན་ནང་ལ་ཡོད་རེད། ཡིན་ན་དེ་སྒྲོལ་མ་རེད། ཨོ་དེ་ཚོ་ཚང་མ་རེད་ར། སྤུ་གུ་དེ་ཚོ་དཔེ་སེམས་པ་སྐྱིད་པོ་བཟོ་ཡ་ཆེད་དུ་དབྱིངས་སླེབས་ཡ་གི་ཆེད་དུ་རེད་བ། རེད་མ་རེད། མི་ཁ་ཤས་དོམ་ན་མི་ལ་དགའ་བོ་ཡོད་མ་རེད། ཡོད་མ་རེད། དཔེར་ན་སུ་དགའ་བོ་ཡོད་མ་རེད། ང་དོམ་ན་མི་དགའ་བོ་ཡོད། ང་དོམ་ན་མི་འདྲ་མི་འདྲ་ལ་དགའ་བོ་ཡོད། འདི་དོམ་ན་མི་འདི་འདི་འདི། ག་འདྲ་སྟེ་འདུག་འདི་འདི་འདུག་ཨོ་གང་ལ། དེ་འདྲ་ཅིག་འདུག་ཨོ། དཔེ་ཡག་པོ། དེ་འདྲ་ཅིག་འདུག་ཨ་ལས་རྐང་པ་ཡ་ཆུང་རེད། མ་རེད་དེ་འདྲ་ཅིག་འདུག་ཨོ། ཨ་ལས་ལས་ལས། ཤུག་ཤུག་ཤུག་རི་ར་ཤུག་རི། ད་དེ་དང་པོ་ཤུག་རི་རེད། ད་དེ་ཚོན་དེ་སུས་བཏང་རེད། ཡིན་མདོག་ཁ་པོ་བཏང་ར། ངས། ཁྱོད་རང་བཏང་རེད་བ། ཨོ། འདི་རེད་སོ། ཨ་ལས་དེ་སུའི་རེད་རེད། ཁོ་རང་ཁོ་རང་རེད། ཁོ་རང་ཁོ་རང་ད་རེད་ཡོད་ཀྱི་མ་རེད་ད། དེབ་ཁོ་རང་ཁོ་རང་རེད་སྲིད་ཀྱི་རེད་བས། རེད་རེད་རེད། ཨ་མ། ང་རི་མོ་དེ་ནི་རེད་དགོས་སོ། ཁྱོད་རང་གི་ཏོག་ཙམ་ནོར་ཡིན་གྱི་རེད། དེ་ཤོག་གུ་ཕར་གཅིག་དེ་བྱེད་དུས་ཤོག་གུ་ཕར་བསྒྱུར་དུས། ཤོག་གུ་ཨ་ལོག་བརྒྱབ་པའི་སྐབས་སུ་ཁྱོད་རང་ཏོག་ཙམ་ནོར་འཁྲུལ་ཤོར་ཡིན་གྱི་རེད། རེད་རེད། རེད་བ། རེད། ཨོ་ཡ་ཡ་དཔེ་ཡག་པོ། ད་ཁྱེད་རང་གི་རི་མོ་གི་རི་མོ་དེ་ཚོ་ལ་ཚོན་ཡག་པོ་ཞིག་བཏང་རྒྱ་ལོ། ང་ནི། ཚར་མ་རེད། ཚར་མ་རེད། ཤོག་མཐའ་མ། འདི་མ་རེད་མ་རེད། ཨོ་ད་དེ་སྡོམ་ན། འདི་ཚར་བ་ཅིག་གོ། དེ་ཚོན་བཏང་ཚར་བ་ཅིག་ཡིན་པས། ག་རེ་ཚོན་བཏང་། དེ་ཚོན་བཏང་ཚར་བ་ཅིག་ཡིན་པས། ཡ་ཡ་ཡ་ད་ཁྱོད་ཚོན་གཏོང་ཤོག་ལོ། ཚོན་ཡག་པོ་ཞིག་བཏང་ཞིག་གཟབ་གཟབ་བྱས་བྱས། ལ། ག་ཅན་པར་རྒྱབ་ནི། སྐྱིད་པོ་འདུག་རེད། སེམས་སྐྱིད་པོ་འདུག་ཨེ། སེམས་པ་སྐྱིད་པོ་དགོས་ཡ་གལ་ཆེན་པོ་རེད་རོ། ཨོ། དེ་ཀུན་དགའ་སྐྱིད་འཛོམས་ད་ཅོ་ཅོ་གིས་ག་འདྲས་ཚོན་གཏོང་གི་འདུག་ཚོན་གཏོང་པའི་གནས་སྐབས་སུ་དེ་མགྱོགས་པོ་མགྱོགས་པོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། མགྱོགས་པོ་མགྱོགས་པོ་བྱས་སོང་ན་དེ་ཐིག་གི་ཕྱི་ལོགས་ལ་འགྱེལ་འགྲོ་གི་རེད། རེད་བ། རེད་མ་རེད། དེ། ཡ་ད་ཚོན་གཅིག་དང་ག་རེ་བཏང་འདུག་ཨ་བུ་ཅི་ཡང་ཅི་ཅི་ཅི། མ་ཅི་ཅི་ན་ཅི་ཅི་མི་གོ། ཅི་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 རེད། ཆུང་ཆུང་ཅི་ཅི་མི་འདུག་ཆུང་ཆུང་ཤ། ཅི་ལ་ཅི་ཤ། པ་ཅི། པ་ཅི་མ། ཆུང་ཆུང་མི་ཅི་ཅི་ཆུང་ཆུང་། ང་ལོ་གཉིས་ད། ང་ལོ་གཉིས་ད་དུ་བུ་མིང་ཕི་ཏར་ཕི་ཏར་ལབ་དུ་ཡིན་ན་ཕི་ཏར་ཕི་ཏར་དུ་མ་མི་དེ་ཡིན་ན། ང་ལོ་གཉིས་ད་དུ་མི་གཅིག་མིང་ཕི་ཏར་རེད་ལབ་སོང་། རེད་པས། ཨོ། ཡིན་ན་ཕི་ཏར་དུ་མ་མི་དེ་རེད། འདི་ཨ་ཅག་རེད། ཕི་ཏར་པ་ཀ་ཨ་ཅག་ནི་ཅོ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 ། ནི་ཅོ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 ། མི་འདུག་ག་ཨ་ཅག་